ལྷ་དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཇི་བཞིན་བདེ་བའི་རྒྱུ་རུ་གྱུར་པ། འདི་དག་ཞིང་གཤེགས་དམ་པའི་བཤེས་གཉེན་གྱིས་ནི་འདི་བཞིན་གཤེགས། དེ་བས་ཀྱང་ཡོན་ཏན་རིན་ཆེན་ཟབ་པའི་གཏེར་གྱུར་པ། དེ་བཞིན་གཤེགས་པ་འདི་ལ་མཆོག་ཏུ་དད་ཅིང་གུས་པ་ཡིས། འདི་བས་ལྷག་པའི་མཉེས་བྱ་གཞན་དག་ཅུང་ཟད་ཡོད་མིན་པས། དབང་པོས་བདག་ནི་ལེགས་པར་བཏུད་ལ་ཐུབ་པའི་གསུང་སྙན་གྱིས། སྟོན་པའི་ཞལ་ནས་བྱུང་བ་འཆི་མེད་ལྷ་དང་ཀླུ་སོགས་རྒྱལ་བའི་བསོད་ནམས་བཀྲ་ཤིས་ཀྱི། འབྱུང་གནས་སུ་དག་མཆོག་ཅན་གང་ཞིག་འདི་ནི་ལུས་ཅན་ཀུན་གྱི་སྣང་བའི་བདུད་རྩི་དང་། ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས། དེ་དོན་ཡང་དག་བསམ་པར་གྱིས། རྒྱུ་ནི་རྣམས་ཀྱིས་སངས་རྒྱས་གསུང་དང་སྤྱི་བོས་བླངས་ཏེ་རབ་ཏུ་མཉེས་པར་བྱ་བའི་རིགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་སྟོན་པ་པོ། བསོད་ནམས་ཡོན་ཏན་རྒྱ་མཚོ་བཞིན། དེ་བཞིན་གཤེགས་ལ་ཕྱག་འཚལ་ལོ། ད་དེ་ཡང་ནི། འོ་ད་དེ་རྗེ་རིན་པོ་ཆེའི་ལུང་དེ་དྲངས་མི་འགྲོ། འདི་འཇུག་པ་ནི་སྐལ་བ་བཟང་ངོ་ཞེས། ལེགས་པར་སོམས་ལ་དགའ་བའི་བཞིན་གྱི་མདངས། རབ་གསལ་འཛུམ་པའི་ཉམས་དང་ལྡན་པ་ཡིས། རྣམ་གཡེང་སྣོད་ཀྱི་སྐྱོན་གསུམ་སྤོངས་ལ་ཉོན། ཞེས་ནས། ཇི་སྐད་གསུངས་པ་ནང་བཞིན་གྱི། ད་དེ་རིང་ང་ཚོ་དེ་འདུས་བསྡད་ཡ་དེ། ཨ་ནི་ཞབས་བརྟན་བྱས་ནས་ཅིག་འདོན་པ་བསགས་བསྡད་ཡ་ཅིག་མ་རེད། ཨ་ནི་ཡང་དེ་རུག་རུག་བྱས་བྱས་ཅིག་དབང་མོ་ཆེ་བསྐུར་ཡག་གི་བཟོ་འདྲ་དེ་འདྲའི་མ་རེད། དེ་རིང་དེ་ད་འདུས་ཡ་དེ། ད་གཞུང་ཅིག་ད་མ་བཤད་པ་བྱས་བྱས། ད་སློབ་སྦྱོང་བྱེད་ཡག་གི་ད་དེ་བཞིན་པ་རེད། འདུས་པ་བཞིན་པ་རེད། ས་ད་དེ་གལ་ཆེན་པོ་རེད། ཨ་ནི་སྤྱིར་ང་རང་ཚོ་ད་དབང་ཞུ་ཡག་ད་ཅིག་ད་ག་ནང་བཞིན་བོད་ཀྱི་ཚོགས་ཚོགས་བྱས་འདོན་པ་འདོན་དེ་ཚོ་འདྲའི་སྐལ་བ་ད་བཟང་པོ་རེད་དེ། ཡིན་ནའི་ཅིག་ཐད་ཀ་ཐད་ཀར་བློ་སྐྱེད་གསར་པ་ཡོང་ཡག་ཡོད་མ་རེད། བློ་སྐྱེད་ཞིག་མ་བྱུང་ན། བསམ་བློ་གཏོང་ཡག་མེད་པ་རེད། བསམ་བློ་གཏོང་ཡག་མ་བྱུང་ན། བློ་ལ་འགུལ་སྐྱོད་ཐེབས་ཀྱི་མ་རེད། ཉོན་མོངས་ཟེར་ཡག་ཁོ་ཨུ་ཚུགས་ཚ་པོ་ཞིག་རེད། ཉོན་མོངས་ཟེར་ཡག་དེ་ལ་ཨ་ནི་འདུལ་ཡག་དེ་ཁོ་ད་སྟོབས་ཤུགས་ད་ག་ད་ལྷག་པ་མེད་ན་ཡང་སྔོན་ལ་མཚུངས་པ་ཅིག་གི་ཐོག་ནས་ཨ་ནི་ཉོན་མོངས་ལ་ཡང་གདོང་ལེན་བྱེད་དགོས་པ་རེད་མ་གཏོགས། ད་ག་ཟེ་ནི་ཅིག་ཉོན་མོངས་ཟེར་ཡག་དེ་མེད་པར་གྱུར་ཅིག་ཟེར་ཡག་འདྲ་བོ་ཞིག་ཨ་ནི་ད་ཉོན་མོངས་འདུལ་ཡག་གི་ཆེད་དུ་དམིགས་ནས་སྔགས་བགྲངས་བསྡད་པའི་བཟོ་འདྲ་དེ་ད་དེ་ཙམ་ཞིག་གིས་ཕལ་ཆེར་ཁག་པོ་རེད། ས་ད་ཉོན་མོངས་འདུལ་ཐབས་བྱས་ཟིན་ཁོ་ཉོན་མོངས་དང་ཨ་ནི་ཅིག་སྟོབས་མཚུངས་པ། ད་རིམ་པས་རིམ་པས་ཉོན་མོངས་ལས་སྟོབས་ལྷག་པ་ཡོད་བསྡད་པ་ཅིག་གིས་ཨ་ནི་ཉོན་མོངས་ཀྱི་འགལ་ཟླ་ཅིག་བཙལ་ནས་འགལ་ཟླ་ཞིག་གྲུབ་ནས་དེ་ཡིས་ནི་ཉོན་མོངས་དང་། དེ་བཞིན་དུ་སྐབས་འདིར་ཨ་ནི་རང་གཅེས་འཛིན་དེ་ད་ང་ཚོ་ཕར་གདོང་ལེན་བྱེད་ཡག་གི་གང་ལྟར་མི་མཐུན་ཕྱོགས་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཉོན་མོངས་པ་དང་ད་ག་ནང་བཞིན་གྱི་རང་གཅེས་པར་འཛིན་པའི་གཅེས་འཛིན་གཉིས་པོ་དེ་ཕར་གདོང་ལེན་བྱེད་ཡག་ཅིག་ཡོང་བ་ལ་ཅིག་རྒྱུ་མཚན་བསམ་བློ་བཏང་ནས། ད་ལྟ་ང་རང་ཚོ་རང་གཞན་རོགས་ཚོ་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཞིག་ད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རེད་དེ། ཡིན་ན་ཡང་ཨ་ནི་སྡུག་བསྔལ་ཟེར་ཡག་དེ་ག་འདྲ་ཟེར་ནས་ཡོང་གི་ཡོད་པ། བདེ་སྐྱིད་གཏན་ཆགས་པ་ཟེར་ཡག་དེ་ག་འདྲ་ཡོང་གི་ཡོད་པ་མ་ཤེས་བྱས་མ་ཤེས་ནས། ཅིག་ཨམ་ཅོག་ལ་གོ་བ་ཡིན་ནའི་དེ་ག་ཚིག་གི་སེམས་ལ་ཡ་ཅིག་ངེས་ཤེས་རུ་མཁན་མེད་པ་བྱས་བྱས་ཨ་ནི་ཁོའི་ཐོག་ནས་ཨ་ནི་ཉོན་མོངས་ཀྱི་རང་དགར་བུ་གའི་ད་ག་ཚོད་ད་ཉོན་མོངས་ཀྱི་འདོད་དགུར་ང་ཚོ་ཚུར་དབང་བསྒྱུར་བསྡད་མཁན་བཟོ་འདྲ་ཅིག་ད་ཉོན་མོངས་རང་ཉིད་པའི་རང་དགར་ད་བསྡད་ཆོག་པ་ཅིག་ཡོང་གི་ཡོད་རེད། ད་ཕུང་རྩ་རུ་ཁོ་དེ་ཡིན་པ་རེད་ད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲ་འདྲ་བའི་ད་ངང་ཚུལ་ཕར་ཞིབ་འཇུག་བྱས་ནས་བརྟག་ཞིབ་བྱས་ནས་བསམ་བློ་བཏང་། དེ་འདྲ་ཅིག་གི་ཐོག་ནས་ཨ་ནི་སེམས་ལ་ཡ་ག་ལེ་ག་ལེ་ལ་ཅིག་ངེས་པ་ཞིག་རྙེད་བྱས། ཨ་ནི་སྡུག་བསྔལ་ནི་མི་འདོད་པ་རེད། སྒྲུབ་བྱེད་བཀོད་དགོས་མཁན་མི་འདུག་ད་སྡུག་བསྔལ་ཡོང་ཡག་གི་རྩ་བ་རྐྱེན་རྩ་རུ་བ་བའི་རྩ་བ་རུ་ཁོ་ག་འདྲ་ག་འདྲ་ཡིན་མིན་དེ་ཨ་ནི་རྩད་གཅོད་བྱས་བྱས་རྩད་རུ་ཆོད་ཡོང་དུས་ཨ་ནི་ཉོན་མོངས་སྡུག་བསྔལ་ལ་མི་འདོད་པ་སྐྱེས་པ་ནང་བཞིན་ཅིག་གིས་སྡུག་བསྔལ་གྱི་རྒྱུ་དེ་ལ་མི་འདོད་པ་ཤུགས་དྲག་པོ་སྐྱེས་བསྡད་ཡག་ཅིག་ད་ཁོ་ཡོང་ཡག་རེད། དེ་འདྲ་ཅིག་གི་ཐོག་ནས་ཨ་ནི་ད་ཉོན་མོངས་ལ་ཡ་གདོང་ལེན་བྱས་ནས་ཁ་གཏད་བཅག་དགོས་པ་ཡིན་པ་རེད། དེ་བཞིན་དུ་རང་གཅེས་པར་འཛིན་པའི་གཅེས་འཛིན་ཟེར་ཡག་འདི་ད་ སྤྱིར་བས་ད་རང་གཅེས་པར་འཛིན་པ་ཙམ་ད་སྐྱོན་གང་ཡོད་མ་རེད་དེ། ཡིན་ནའི་མཐར་ལྷུང་བསྡད་མཁན་གྱི་རང་གཅེས་འཛིན་དེ་གིས་གོ་ལོག་ཆེན་པོ་བརྩི་བསྡད་ཀྱི་ཡོད་རེད། ད་དེ་གདོང་ལེན་བྱེད་ཡ་དེ་ལ་ཨ་ནི་གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་ད་ག་ཤོག་རེད་པས་སྒྲུབ་དགོས་ཀྱི་ཡོད་རེད། ད་དེ་ཡང་ཨུ་ཚུགས་བརྒྱབ་ནས་ཡོང་གི་མ་རེད། སྨོན་ལམ་བརྒྱབ་ནས་ཡོང་ཡ་ཡོད་མ་རེད། ད་ཁོ་ཨ་ནི་རྒྱུ་མཚན་བསམ་བློ་བཏང་ནས། མི་ལུས་ཐོབ་པ་འདི་གོ་ཆོད་པ་ཅིག་ད་བྱེད་ཡ་ལ། མིའི་ལུས་རྟེན་འདིའི་ཐོག་ནས་བསམ་བློ་མང་པོ་བཏང་ཐུབ་ཡ་ཅིག་ཡོད་པ་ཡིན་དུས་ཙང་ནས། ད་མིའི་ལུས་རྟེན་གྱི་དམིགས་བསལ་གྱི་ཁྱད་ཆོས་བསམ་བློ་གཏོང་ཡག་གི་དཔྱད་པ་བྱེད་ཡག་གི་ནུས་པ་ཡོད་བསྡད་པ་དེ་ཉིད་ཨ་ནི་བེད་སྤྱོད་བྱས་ནས། ང་ཚོ་འཛམ་བུ་གླིང་འདིའི་སྒང་ལ་མི་ཡིས་ཅིག་དཔྱད་པ་བྱེད་ཡག་གི་ནུས་པ་ཡོད་བསྡད་པ་འདིའི་ཐོག་ནས་ཅིག་འཕྲུལ་རིག་རེད། འཕྲུལ་ཆས་རེད། ད་ག་ནང་བཞིན་གྱི་ཅིག་ཚན་རིག་རེད། ཨ་ནི་མིས་ཨ་ནི་ཡི་གེ་ཟེར་ཡག་ཅིག་ཤེས་པ་རེད། སེམས་ཅན་གཞན་དག་ཚོས་ཤེས་ཀྱི་ཡོད་མ་རེད། མི་ཡིས་ད་སྐད་དེ་རི་མོའི་གཟུགས་སུ་ཡོད་བསྡད་མཁན་གྱི་ཡི་གེ་འོ་དེ་ཡི་དེ་མིའི་རྣམ་དཔྱོད་ཀྱི་རྩལ་ལ་བརྟེན་ནས་ཨ་ནི་བཀོད་པ་རེད། མིའི་རྣམ་དཔྱོད་ཀྱི་རྩལ་ལ་བརྟེན་ནས་བྱུང་བ་ཡིན་པ་རེད། བྱས་ཙང་ཀ་མིའི་རྣམ་དཔྱོད་ཀྱི་རྩལ་དེ་ད་ཅིག་དུས་ད་ལྟ་བར་དུ་འཛམ་བུ་གླིང་འདིའི་ལོ་རྒྱུས་ནང་ལོགས་ལ་ཡ་ད་མིའི་སྤྱི་ཚོགས་ཡར་རྒྱས་འགྱུར་བ་ཕྱིན་པ་ནང་བཞིན་ཅིག་དུད་འགྲོ་གཞན་དག་གི་སྤྱི་ཚོགས་ནང་ལོགས་ལ་ཡར་རྒྱས་དང་འགྱུར་བ་འགྲོ་གི་མེད་པ་རེད། ཁོ་རང་བཞིན་འབྱུང་བའི་འགྱུར་འགྲོས་ལ་གཞིགས་པའི་ཨ་ནི་ཁོ་ར་ལུས་པོའི་སྟེང་ནས་ཅིག་ད་གདོང་ལེན་བྱེད་ཡ། ཅིག་སོ་སོ་ཅིག་ད་ག་སོ་རེ་བོད་སྲོག་འཚོ་ཡ་ད། ཅིག་རིགས་རྒྱུད་སྤེལ་ཡ། ཅིག་དེ་འདྲ་འདྲ་པོ་ཅིག་གིས་ད་ཁོ་ག་ལེ་ག་ལེ་ནུས་པ་རུ་ཡོང་བསྡད་པ་ད་ག་ཞིག་མ་གཏོགས། ཅིག་ཕྱི་རོལ་དོན་ཐམས་ཅད་ཀྱི་ཤེས་རབ་ཀྱིས་རྩད་གཅོད་བྱས་བརྟག་དཔྱད་བྱས་ནས་ཡར་རྒྱས་འགྲོ་ཡ་དེ་མི་འདུག་ག། ས་ད་མི་ལ་ང་ཚོ་བརྟག་དཔྱད་བྱེད་ཡག་གི་ནུས་པ་དེ་ཞེ་པོ་ཞིག་ཡོད་པ་རེད། ད་དེ་འདྲ་འདྲ་བའི་ནུས་པ་ཡོད་བསྡད་པ་དེ་ཉིད་ད་འཕྲལ་སེལ་གྱི་སྡུག་བསྔལ་སེལ་ཡག་དང་འཕྲལ་སེལ་གྱི་བདེ་བ་སྒྲུབ་ཡག་ཙམ་མ་ཡིན་པ། ཕུགས་ཀྱི་ད་སྡུག་བསྔལ་དེའི་རྒྱུ་ག་འདྲ་ཡིན་པ། ད་དེ་དང་གཏན་དུ་བྲལ་བའི་གཏན་དུ་བདེ་བ་དེ་ཡོང་ཡག་ཅིག་ཡོད་དམ་མེད། སྲིད་པ་ཅིག་ཡིན་དམ་མེད། སྲིད་པ་ཅིག་ཡིན་ན་ག་འདྲ་སྒྲུབ་དགོས་ཀྱི་ཡོད་རེད། ད་འོ་དེ་ཡི་དེ་ང་ཚོ་ཕྱི་རོལ་དོན་ཐམས་ཅད་ཀྱི་ཤེས་རབ་ཀྱིས་རྩད་གཅོད་བྱས་བརྟག་དཔྱད་དང་། ཨ་ནི་སོ་སོའི་ལག་ལེན་བཀལ་ནས་ཡོང་བྱུང་ན་ཨ་ནི་ག་ལེ་ག་ལེ་ཉམས་མྱོང་གི་ཐོག་ནས་ཅིག་ངེས་ཤེས་སྐྱེ་ཡག་ཅིག་དང་ཡིད་ཆེས་སྐྱེ་ཡག་ཅིག་ཡོང་ཡག་ཡོད་པ་རེད། ས་དེ་འདྲའི་ཅིག་གི་ཐོག་ནས་ད་གང་ལྟར་ག་སོགས་རེད་བོད་ཀྱི་གཏན་དུ་བདེ་བ་ཅིག་ད་སྒྲུབ་དགོས་ཡག་དེ་འདྲ་ཡིན་པ་ཡིན་དུས་དེ་ཨ་ནི་ག་སོགས་རེད་སངས་རྒྱས་ཀྱི་ཆོས་འགྲེལ་བཤད་རྒྱག་ཡག་ད་ཨ་འདྲ་ད་གིན་ལབ་པ་ནང་བཞིན་རེད། གང་ལྟར་ཉོན་མོངས་ཀྱི་གཉེན་པོ་ག་འདྲ་བསྟེན་དགོས་ཡོད་མེད། ཉོན་མོངས་ཟེར་ཡག་དེ་ག་འདྲ་ཞིག་ཡིན་མིན། ད་ག་ནང་བཞིན་གྱི་རང་གཅེས་པར་འཛིན་པའི་གཅེས་འཛིན་ཟེར་ཡག་དེ་གིས་ང་རང་ཚོ་པའི་ཕུང་ལ་སྦྱར་སྟངས་ག་འདྲ་ཡིན་པ། དེ་ནི་གང་ལྟར་ག་ཤོག་རེད། དེའི་གཞན་དབང་དུ་སོང་ན་ཨེ་ནི་ནམ་ཕུགས་གང་ལྟར་སྐྱིད་པ་ཅིག་མི་ཡོང་ང་། དེ་འདྲ་ཡིན་པ་ཡིན་དུས་ཙང་ནས་རང་གཅེས་འཛིན་ལ་ཉེས་དམིགས་སུ་བལྟས། དེའི་ལྡོག་ཟླ་གཞན་གཅེས་འཛིན་ལ་ཡོན་ཏན་དུ་བལྟས་ནས་དེ་དང་དོད་བྱེད་ཡག་ཨོ་ད་དེ་འདྲ་ཅིག་ད་ཨེ་ནི་ཁོ་ཡོང་ཡག་དེ་འདྲ་ཅིག་གི་ཐོག་ནས་ད་གང་ལྟར་ཨེ་ནི་ག་ཤོག་རེད་ཅིག་མི་ཚེ་དོན་དང་ལྡན་པ་ཅིག་ཡོང་ཡག་ཅིག་ད་བྱེད་དགོས་ཡག་དེ་འདྲ་ཡིན་པ་རེད། ད་དེ་འདྲ་ཡིན་དུས་འགྲེལ་བཤད་ཉན་ཡག་དེ་དཔེ་གལ་ཆེན་པོ་རེད། ས་དེ་འདྲ་ཡིན་ཙང་ད་འགྲེལ་བཤད་དེ་ཅིག་གཞུང་ཁུངས་ཐུབ་ཅིག་གི་ཐོག་ནས་མར་འགྲེལ་བཤད་རྒྱག་ཡག་བྱུང་ན་ཨེ་ནི་ཁོ་ག་སོགས་རེད་བོད་ཀྱི་ཕུགས་བཙན་པོ་ཅིག་གི་བརྟན་པོ་ཞེ་པོ་ཅིག་ཆགས་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་ད་སྐབས་སུ་བབ་པ་ཨེ་ནི་བསླབ་སྤྱོད་སྦྲགས་མའི་བཤད་ལུང་ད་དེ་འདྲ་ཅིག་བྱེད་ཀྱི་ཡོད་པ་ཡིན་དུས་དེ་འདྲ་འདྲ་བོའི་ད་བཤད་ལུང་ཞུ་ཡག་གི་གོ་སྐབས་བྱུང་བསྡད་པ་དེ་སྐལ་བ་བཟང་པོ་ཡིན་བསམ་པར་བྱས་བྱས། འདི་འཇུག་པ་ནི་སྐལ་བ་བཟང་ངོ་ཞེས། ལེགས་པར་སོམས་ལ་དགའ་བའི་བཞིན་གྱི་མདངས། རབ་གསལ་འཛུམ་པའི་ཉམས་དང་ལྡན་པ་ཡིས། རྣམ་གཡེང་སྣོད་ཀྱི་སྐྱོན་གསུམ་སྤོང་ལ་ཉོན། ཞེས་གསུངས་པ་ཡིན་དུས་ད་དང་དོད་བྱས་བྱས་མ་གཞི་དེ་ཡང་འདི་ཡོང་མཁན་དེ་ཡི་ཚང་མ་ལོ་འགྲོ་སོང་བཏང་ས་འགྲོ་སོང་བཏང་དཀའ་ལས་བརྒྱབ་ས་དཀའ་ལས་བརྒྱབ་བྱས་དེ་ཡོང་གི་ཡོད་རེད། སོ་ག་ལ་གང་འཚམ་གྱི་དོན་གཉེར་ཅིག་མེད་ན་དེ་ཡོང་གི་མ་རེད། ས་དེ་འདྲ་ཡིན་དུས་དོན་གཉེར་བྱས་བྱས་ད་དེ་ཡོང་བ་རེད། ད་ཡོང་བའི་དགོས་དོན་འདི་ཆོས་འབྲེལ་ལ་ཡ་ད་ག་སོགས་རེད་བོད་ཀྱི་ཅིག་ལུས་པོ་དེ་ཆོས་འབྲེལ་གྱི་ས་ལ་ཡ་སླེབས་པ་ཙམ་མ་ཡིན་པ། ད་རྣམ་གཡེང་སྣོད་ཀྱི་སྐྱོན་གསུམ་སྤོང་ལ་ཉོན་གསུངས་པ་ནང་བཞིན་བྱས་ནས་ཨེ་ནི་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤོང་བ་དང་མཐུན་རྐྱེན་འདུ་ཤེས་དྲུག་བསྟེན་པ་ཟེར་ཡ་ད་དེའི་ཐོག་ནས་ཨེ་ནི་ག་སོགས་རེད་ཆོས་ཉན་བཤད་གནད་དུ་སོང་བ་ཅིག་བྱེད་དགོས་ཀྱི་ཡོད་རེད། དེའི་ཁ་མར་ཁ་ཡར་བལྟས་བསྡད་མཁན་ཁྱེད་རང་ཚོ་གཅིག་པོ་སྐད་ཆ་མ་རེད། ཁ་མར་ལོག་བསྡད་མཁན་གྱི་བླ་མ་རང་གི་ངོས་ནས་ཆ་བཞག་ན་ཡང་ཅིག་ཀུན་སློང་རྣམ་པར་དག་པ་དེ་འདྲ་ཅིག་གི་ཐོག་ནས་མར་བཤད་ཡ་ཡོད་བསྡད་པ་ཅིག་ད་བསམ་པ་རྣམ་དག་ད་དེ་འདྲ་ཅིག་གི་ད་ ཡང་མར་བཤད་ཡ་ཡོད་བསྡད་པ་ཅིག་དང་། ཁྱེད་རང་ཚོའི་ངོས་ནས་ཡིན་པ་ཡིན་ན་ཡང་བསམ་པ་རྣམ་པར་དག་པ་ཅིག་གི་ཐོག་ནས་ཨ་ནི་ཉན། ཉན་པའི་དོན་དེ་ཕར་མ་བརྗེད་པ་བྱས་ནས་ཡང་ཡང་དྲན་པས་ཟིན་པ་བྱས་བྱས། དེ་འདྲ་འདྲ་བའི་ད་ཐོས་ཤིང་མི་བརྗེད་པར་དྲན་པས་བཟུང་ནས་ཡོད་བསྡད་པ་དེ་ལ་ཨ་ནི་རང་རང་སོ་སོས་ཡང་ནས་ཡང་དུ་དཔྱད་པ་བྱས། ཡང་ནས་ཡང་དུ་བསམ་བློ་བཏང་། ཨ་ནི་རིགས་པའི་སྒྲུབ་བྱེད། ལུང་གི་སྒྲུབ་བྱེད། ང་རང་ཚོ་ལུང་ཚད་མ་ལ་ཁས་ལེན་གྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་ལུང་གི་སྒྲུབ་བྱེད། དེ་འདྲས་ཀྱི་ཐོག་ནས་ཡང་ཅིག་གོང་མའི་རྣམ་ཐར། དེ་འདྲས་དང་འབྲེལ་ནས་ད་ག་ནང་བཞིན་འཛམ་བུ་གླིང་འདིའི་སྒང་གི་མཐོང་ཆོས་ལ་ཡོད་བསྡད་པའི་མིའི་འགྱུར་བ་སྣ་ཚོགས་བདེ་སྡུག་སྣ་ཚོགས་ཡོད་བསྡད་པ་དེ་དེ་དཔེ་ལ་བཀོད་བྱས། དེ་འདྲའི་གི་ཐོག་ནས་ཨ་ནི་བསམ་བློ་གཏོང་ཡ་ལ་ཏན་ཏན་ཕན་གྱི་རེད། པའི་སྣང་སྲིད་གདམས་ངག་ཏུ་འཆར་ཡ་ཡོད་ཟེར་ནས་ཨ་ནི་གསུང་རྒྱུན་ཡོད་པ་ནང་བཞིན་བདེན་པ་རེད། ནང་ལ་ཅུང་ཟད་ཅིག་ད་ཉམས་མྱོང་འདྲ་བོ་ཕྲན་བུ་ཅིག་བི་གའི་འཁྲིག་ཚུད་པར་བྱུང་བ་ཡིན་ན་ཨ་ནི་ཅིག་མི་རྟག་པ་ཡིན་ནའི་རེད། སྡུག་བསྔལ་བ་ཡིན་ནའི་རེད། བདག་མེད་པ་ཡིན་ནའི་རེད། ཅིག་དེ་ཚོའི་གྲས་མང་པོ་ཅིག་གང་ཚོ་ཉིན་རེ་ཉིན་རེ་འཚོ་བའི་ནང་ནས་ཁོ་ངོ་འཕྲོད་ཡ་ཅིག་དང་ར་འཕྲོད་ཡ་ཅིག་ཡོང་ཡ་ཡོད་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ག་ས། འོ་ད་དེ་འདྲ་ཡིན་དུས་ཀུན་སློང་རྣམ་པར་དག་པ་ཅིག་གི་ཐོག་ནས་ཉན། ཉན་པའི་དོན་དེ་མི་བརྗེད་པར་དྲན་པས་བཟུང་། བཟུང་བའི་དོན་དེ་ལ་ཡང་ནས་ཡང་དུ་བའི་ཉིན་མཚན་དུ་འབྲེལ་ནས་བསམ་བློ་དང་དཔྱད་པ་བྱས་ན་ཡོང་ཚུལ་ཞིག་ནས་སེམས་ཀྱི་ནང་ལོགས་ལ་ཡ་འོ་ད་འདི་མ་གཏོགས་འགྲོ་ས་མི་འདུག་བསམ་པ་ཅིག་གིས་བའི་སེམས་ནས་བའི་ཁོ་ཐག་ཆོད་བསྡད་མཁན་གྱི་ངེས་ཤེས་གཏིང་ཚུགས་པ་ཅིག་ཡོང་ཡ་ཡོད་པ་རེད། དེ་འདྲ་ཞིག་བྱུང་སོང་ན། ཁོས་ཨེ་ནི་ཕ་ཕྱོགས་ཀྱི་དེའི་ལྡོག་ཕྱོགས་ཀྱི་ཅིག་ཆགས་སྡང་ཨེ་ནི་གཏི་མུག་རང་གཅེས་འཛིན་ཅིག་དེ་ཚོའི་གྲས་ལ་གཞི་ནས་ཅིག་ཨེ་ནི་ཕ་མི་དེ་མ་སོང་ན་ཅིག་ཉོན་མོངས་དུག་གསུམ་དང་རང་གཅེས་འཛིན་གཞི་ནས་ཟོན་བྱེད་དགོས་ཡ་ཅིག་ཨེ་ནི་ཆགས་ཡ་ཡོང་གི་རེད། ཨེ་ནི་ད་དུང་ཤུགས་བརྒྱབ་ནས་ལོ་ནས་ལོ་སྦྲེལ་ནས་བསམ་བློ་བཏང་བསམ་བློ་བཏང་ན་ཡོང་ཚུལ་ཅིག་ནས་ཉོན་མོངས་དུག་གསུམ་དང་རང་གཅེས་འཛིན་ལ་ཡ་ཅིག་མི་དེ་མ་སོང་ན་ཅིག་དགྲ་བོ་དུག་གསུམ་དང་ཨ་ནི་རང་གཅེས་འཛིན་ལ་ཕ་གཉེན་པོའི་ཕྱོགས་ཀྱི་ཕ་མཚོན་བསྣུན་ནས་རྨས་བསྡད་པའི་བཟོ་འདྲ་ཆགས་བྱས། ཉོན་མོངས་དུག་གསུམ་དང་རང་གཅེས་འཛིན་འདི་རྨས་མའི་བཟོ་འདྲ་ཆགས་ཡོང་དུས་ཙང་ནས་ཨ་ནི་ད་ག་ཚོད་ཀྱི་ཤུགས་ཆེན་པོ་ཆེ་ག་ཚོད་རེད་པས། རང་དགར་འདོད་དགུར་ང་རང་ཚོ་ལ་ཚུར་དབང་བསྒྱུར་ཐུབ་ཡ་དེ་ཨ་ནི་མི་ཡོང་བ་རེད། དེ་འདྲའི་ཅིག་གི་ཐོག་ནས་ད་དུང་ཨ་ནི་བསམ་བློ་བཏང་བསམ་བློ་བཏང་གོམས་ག་ཚོད་རེད་བོད་སྐད་གོམས་འདྲིས་བསྟེན། དེ་དང་ཆབས་ཅིག་ཚོགས་བསགས་སྒྲིབ་སྦྱོང་དེ་དེ་ཞེ་དྲག་གལ་ཆེན་པོ་ཡིན་པ་རེད། ཨ་ནི་ཚོགས་བསགས་སྒྲིབ་སྦྱོང་བྱེད་ཡག་གི་གཞི་མ་རུ་ཅིག་དེ་ཨ་ནི་བླ་མའི་མོས་གུས་ཆགས་ཀྱི་ཡོད་རེད། ད་འོ་དེ་ཡེ་དེ་དང་འབྲེལ་ནས་དེ་འདྲའི་གི་ཐོག་ནས་མུ་མཐུད་ནས་བསམ་བློ་བཏང་ཐུབ་ན་རིམ་པས་རིམ་པས་ཀྱི་ཨ་ནི་ཡང་དག་པའི་ཨ་ནི་བློ། ཡང་དག་པའི་བློ་སྣ་ཨ་ནི་གང་དག་ཅིག་སྐྱོན་དེ་གི་དེ་གི་གཉེན་པོར་གྱུར་པའི་ཆོས་དེ་གི་རྟོགས་པ་དེ་གི་དེ་ག་ལེ་ག་ལེ་ལ་ཨ་ནི་སྟོབས་ཆེ་རུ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 ་ཕྱིན་བྱས། ཨེ་ནི་འོ་ད་སྤང་བྱའི་ཕྱོགས་དེ་ཡི་དེ་རིམ་པས་ཀྱི་ཨེ་ནི་མིང་མེད་ཤུལ་མེད་རྩ་བརླག་གཏོང་ཐུབ་པ་ཅིག་ཡོང་གི་ཡོད་རེད། དེ་འདྲ་ཞིག་ཡོང་དུས་ཙང་ནས་ཨེ་ནི་སོ་སྐྱེའི་ས་ལས་ཡང་འཕགས་པའི་ད་འཕགས་པ་ཟེར་ཡ་ཨེ་ནི་འཕགས་པའི་ལམ་གྱིས་ད་དུང་མུ་མཐུད་ནས་བགྲོད་ནས་མཐར་ཨེ་ནི་དགྲ་བཅོམ་པའི་གོ་འཕང་ཐོབ་ཐུབ་ཡ་དེ་འདྲ་ཞིག་ད་ཡོང་ཡ་ཡིན་པ་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་དེ་གཞུང་འདི་ལྟ་བུ་ད་འཆད་ཉན་བྱེད་ཡ་གོ་སྐབས་བྱུང་བསྡད་པ་དེ་ཨེ་ནི་སྐལ་བ་བཟང་པོ་ཡིན་བསམ་པ་བྱས་བྱས་ཨེ་ནི་བསམ་པ་གནང་ཤོག་ཨ།